ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གཟའ་ཉི་མ་བྱས་ར། ཨ་ནི་ད་ཞོགས་ཀས་ནས་ཅིག་ཏིས་བི་ཟི་འདྲ་བོ་ཆགས་སོང་ར། ག་ཅི་ན་ནི་གཟའ་སྤེན་པ་ཉི་མ་ཟླ་བ་ང་ཚོ་ད་བྷི་རེག་ཕ་སི་བྱེད་གོ་ར། འོན་ཏེ་ད་ཞོགས་ཀས་ནས་ཏིས་ཅིག་ད་དེ་ཆགས་ཚུལ་བི་ཟི་འདྲ་བོ་ཆགས་ཏེ་བྱེད་ཀྱི་འདུག་ར། ཨ་ནི་ད་ནི་འདི་ལ་བྷའི་ཀར་གུ་རུབ་ཅིག་སླེབས་སོང་ར། སྦག་སྦག་གུ་རུབ་ཅིག་སླེབས་སོང་ར། སྦག་སྦག་དང་སོ་ལེ་ཊི་དེ་ནས་རྐྱང་རྐྱང་ཅིག་སླེབས་སོང་། སྦག་སྦག་ཅིག་མིང་ད་ནི་བ་མཐོང་མ་མྱོང་ཡོད་འདྲ་བོ་དེ་འདྲ་དང་། ག་རེ་ཟེར་ཌུ་ཀ་ཊི་ལབ་འདྲ་བོ་དང་ཨ་ནི་ག་རེ་ད་སྦག་སྦག་རྫིག་པོ་རྫིག་པོ་དེ་འདྲ་སླེབས་སོང་། ངས་རྣམ་པ་ཚོར་ཆུ་ཟུར་ངས་སྟོན་དགོས་ར། ཨའོ། ལ་ད། དེ་ལ་ད། ཨ་ནི་དེ། དང་པོ་དེ་ལ་སྦག་སྦག་དེ་ལ་དེ་འདྲ་ཞིག་འདུག་ར། འདི་སྦག་སྦག་དེ་ཧི་མ་ལ་ཡན་བཟོ་ལྟ་འདྲ་བོ་ཞིག་འདུག་ར། ཧི་མ་ལ་ཡན་མ་རེད་ཤི་དེ་དོ། སྦག་སྦག་རྫིག་པོ་དཔེ་འདུག་ད་དེ། ཅིག་ཨ་འདྲ་འདྲ་བོ་ཞིག་སླེབས་སོང་ར། དེ་ཧོན་ཌ་ག་ཅིག་སའིན་འདུག་ད་དེ་ལ་དེ། ཕལ་ཆེར་ཧོན་ཌ་ཀམ་པ་ནི་ག་ཅིག་ཡིན་ཟེར་ད་དེ་སྦག་སྦག་དེ་སྦག་སྦག་རྫིག་པོ་འདུག་ར། ཨ་ནི་འདི་རྗེས་ལ་ད་འདི་ཅིག་འདུག་ད་དེ། འདི་སྦག་སྦག་རྫིག་པོ་དཔེ་དེ་ཌུ་ཀ་ཊི་ག་ཅིག་རེད་ཤི་ད། ཌུ་ཀ་ཊི་མཱས་ཊར་ལབ་ཅིག་འདུག་ད། སྙིང་རྗེ་མོ་དེ་ཁེ་ད། སྦག་སྦག་བྱས་ར། འདི་སྦག་སྦག་ཅིག་འདི་སྦག་སྦག་རྫིག་པོ་དེ་གས་དེ་ད། སྟོབས་ཆེན་པོ་འདྲ་ཅིག་འདུག་གས། དེ་འདི་འདྲ་ཅིག་འདུག་ད། དེ་ཀམ་པ་ནི་ག་རེ་རེད། ཡི་གེ་དེ་ག་འདྲས་ཀློག་དགོས་ན་ཧ་མ་སོང་ད། ཊམ་འདྲ་བོ་ཅིག་དེ་བྲིས། ཨ་ནི་ད་འདི། འདི་ཅིག་འདུག་འདི་ཀམ་པ་ནི་ད་ཧ་མ་སོང་ད། ཀམ་པ་ནི་ཨེ་འདྲ་འདྲ་བོ་ཅིག་འདུག་ད། 401་འདྲ་བོ་ཨེ་འདྲ་འདྲ་བོ་ཅིག་བྲིས་ཤག་ད། ད་འདི་གང་ཞིག་ཀམ་པ་ནི་ག་རེ་ཡིན་ན་ཧ་མ་སོང་ད། སྦག་སྦག་རྫིག་པོ་འདི་འདྲ་ཞིག་གི་དེ་ལ། འདི་ཅིག་ལ་ཌུ་ཀ་ཊི་འདི་ཅིག་འདུག་འདི་ཅིག་འདུག་ར། འདི་ག་ཅིག་འདུག་འཁོར་ལོ་ཡ་ཡི་སྦོམ་པོ་འདུག་གས་དེ་ད། དེ། འཁོར་ལོ་སྐོར་དེ་འདྲ་འདུག་ཨ་མོ་གས་འཁོར་ལོ་སྐོར་དེ། འདི་གི་ཤོང་མ་ཤོང་ཅིག་འདི་གི་ཤོང་མི་འདུག་གི་གང་ཚ། ཁྱེད་རང་སྙིང་རྗེ་མོ་ཞིག་ད་དེ་མ་བ། ཨ་འདྲ་འདྲ་ཅིག་ད། འདི་ག་ལ་ད་དེ་གང་ཞིག་ད་ཚོ་ག་རེ་ག་རེ་ན་ཕང་ཞིག་དེ་ཕལ་ཆེར་དེ་ཡིན་ས་རེད། ཨོན་ཨོཕ་བྱས་དེ་ག་ཟེར་དེ་པར་ཀིང་ལའིཊ་ག་ཅིག་རེད་ཤག་འདི་ཚོ་ད་ཨེག་སི་ཊྲ་གང་འབྱོར་ཞིག་ད། དེ་མུ་ཌི་ཨིན་ཊི་རི་ཡར་ལ་དེ་ད་ཨོ་རེན་ཇི་ར། ཨེ་འདྲ་འདྲ་བོ་ཅིག་རེད་ཤག་ད་མ་བ། ཨེ་འདི་ཅིག་ལ་དེ་འདི་གཉིས་གཅིག་པ་རེད། འདི་དང་འདི་གཉིས་གཅིག་པ་རེད་ཤག་ར། བཟོ་ལྟ་ད་གཅིག་པ་རེད་ཤག་ཁོ་རང་གཉིས་ད་མོ་ཊར་གཅིག་ཡིན་ཟེར། སའི་ལེན་སར་ཨེ་འདྲ་འདྲ་བོ་ཅིག་རེད་ཤག་བ་སེམས་ཚ་བོ་འདུག་གས་དེ་སྦག་སྦག་སྙིང་རྗེ་མོ་འདུག་གས་དེ་ད། ཨེ་འདྲ་འདྲ་བོ་རེད་ཤག་འདི་ལ་ད་ན་ཁོ་རང་ཚོ་རེད་ད། ཨེ་གར་གུ་རུབ་རེད། ཨ་ནི་འདི་ཁོ་རང་ཚོ་རའི་ཌིང་གིར་གང་ས་གོ་ག་ས་སྐམ་བཞག་ཤག་ད། འདི་ཁོ་རང་ཚོ་རེད། ཚོ་རེད་དེ་ཤག་ད། ལགས་སོ། ད་དེ་ད་ཁོ་རང་ཚོ་བྲོས་ཤག་ད། ཨ་ནི་ཁོ་རང་ཚོ་ཁ་ལག་ཏུ་ཟོས་ནས་ཞིམ་པོ་བྱུང་སོང་ལགས། དེ་ད་སྦག་སྦག་གཅིག་ལ་གཅིག་འཛུལ་བ་དེ་འདྲ་ཡོད་ད། དངོས་གནས་ཁོ་རང་ཚང་མ་ད་དེ་ཨེ་འཛུལ་བ་དེ་འདྲ་ཡོད་ད། सर, खाना वगैरह कैसे था? बहुत बढ़िया। अच्छा, thank you. बहुत मजा आ गया। Thank you, thank you, sir. दिल खुश कर दिया। Thank you, sir. Okay, ད་དེ། खाना मार देती। चलो जी। ད་ནི་ཁོ་རང་ཚོ་བྲོས་ད། ཨ་ནི་ངས་མཉམ་པར་ཅིག་རྒྱག་རོགས་བྱེད་ད་ལབ་ཡིན་པ། ཨ་ནི་ལཱས་ཀི་ལིབ་ཅིག་ལེན་དགོས་བསམ་སོང་ད་གུ་རུབ་ལ། ཨ་ནི་སྦག་སྦག་ཚོ་སྙིང་རྗེ་མོ་རེ་མཐོང་སོང་ར། འོན་ཏེ་ད་ད་ལྟ་ཁོ་རང་ཚོ་གི་དེ་གྲ་སྒྲིག་བྱས། ཨ་ནི་དེ་ནི་མ་གུ་རུབ་ལ་ལའིན་ཨབ་བྱས་ནས་པར་ཅིག་བརྒྱབ། ཨ་ནི་ཁོ་རང་ཚོ་ཐོན་འགྲོ་ཡོད་རེད། ཨ་ནི་ཁོ་རང་ཚོ་ད་སྦེང་ལོར་དུ་སོང་ཐོན་འགྲོ་ཡོད་རེད་ར། ད་ས་ནི་ངས་ཏིང་ཏིང་བྱས་པ་ར། ཨ་ནི་ཁོ་རང་ཚོ་དེ་ཏིག་ཏོག་རོགས་བྱས་ཤག་ད། ཨ་ནི་ཁོ་རང་ཚོ་ལ་དེ་ན་མི་གཅིག་དང་ཁོ་རང་ཟ་ཁང་ཡོང་རྒྱུ་དེ་འདྲ་རེད་ཤག་ད། ཡིན་ན་ཁ་ལག་ཚང་ཚོ་ལ་ཨ་ནི་ཞིམ་པོ་འདྲ་འདུག་ལབ་བྱས་ཡ། Definitely faster than any of us. If you are crazy. Just make it nice. I have a 390 Duke. I am the fastest on that compared to all my other bikes. This model was ད་ཁོ་རང་ཐོན་འགྲོ་རེད། अभी जा रहा है। यहाँ से बेंगलोर के लिए निकल रहे हैं अभी भैया लोग। Thank you so much. यानी कि དེ་ད་ཚང་མ་ལའིན་ཨབ་བྱས་རེད་ཤག་དེ་ནས་ད་སྐད་སྦག་སྦག་ཚོ་སྐད་གཅིག་ལ་གཅིག་སྐད་འཛུལ་བ་དེ་གས་ཆོ་རུང་། སྐད་སྦག་སྦག་དེ་སྐད་ག་དུས་འཛུལ་སྐད་དེ་གས་སྐད་འདི་ག་སྐད་རེད་ཤག་འདི་སྐད་ཡོད་དེ་གས། ཚང་དང་ངས་པར་ཅིག་རྒྱབ་བྱེད་རོགས་བྱེད་ད་ལ་ཡིན་པ་གུ་རུབ་ལ། འོ་འདི་གི་ད་ད་ནི་ཁོང་ཚོ་ཡར་ལའིན་ཨབ་བྱེད་དུ་རེད་འདུག་ད་པར་ཅིག་རྒྱབ་ར་ནི་འདི་ཁོང་ཚོ། Okay, safe journey, sir. Thank you, safe journey. Thank you. Thank you, sir. Bye, thank you. Thank you, sir. Thank you. ལགས་སོ། ཨ་ནི་ད་ཁོ་རང་ཚོ་འགྲོ་སོང་ར། ཨ་ནི་དཔེ་དགའ་བོ་བྱུང་ཤག་ཨ་ནི་སྙིང་རྗེ་ཡག་པོ་འདུག་ད་ང་ཚོ་པར་རྒྱག་བཅུག་རོགས་བྱས་ད་པར་རྒྱག་བཅུག་སོང་། ཨ་ནི་བི་ཌི་ཡོ་འདི་ཚང་མ་འདི་བྱས་སོང་ར། ཨ་ནི་ཁོ་རང་ཚོ་ན་ད་ན་གོ་ག་ས་ནས་འདི་འདུག་ལག་པ་ནམ་བར་ད་ཏ་མིལ་ག་ཅིག་འདུག་ཀར་ན་ཊ་ཀ་ག་ཅིག་རེད་ཤག་ར། ཡིན་ན་ཁོ་ཚོ་དེ་ནས་ཁབ་ཏུ་སྦེང་ལོར་དུ་ཐོན་འགྲོ་ཡོད་ཤག་ཨ་ནི་thank you so much. अभी यहाँ मेरा होटल में आने के लिए आप सभी को thank you so much. ལགས་སོ། ཨ་ནི་ད་ད་ཀ་སི་ཊོ་མར་གཞན་པ་སླེབས་བསྡད་ཡོད་ད་ད། ལགས་སོ། ད་དེ་རིང་ཤུ་ཊིང་ལས་དེ་ཤུ་ཊིང་བྱེད་ག་སླེབས། ད་དེ་རིང་ཤུ་ཊིང་ཚར་ར་ད། ཤུ་ཊིང་ཨོ་ཁེ་རེད། ཀེམ་ར་མེན་དེ་བཀྲ་ཤིས་དེ། ཨ་ནི་ང་ཚོ་དེ་གཞན་མ། ད་ད་ན་ཚང་མ་ད་ན་ཞོགས་ཇ་འཐུང་ས་དེ་རེད་ད། རེད། ད་ཞོགས་ཇ་ལ་ང་ཚོ་དེ་འདྲ་འགྲོ་ཟེར་དེ་འདྲ། ནམ་རྒྱུན་ང་ཚོ་གི་ཞོགས་ཇ་ད་ཨ་འདྲས་འགྲོ་རེད་ད། ཨ་ནི་བག་ལེབ་བྱས། ཨ་ནི་པུ་རི་ཡོད་ད། ཨ་ནི་ད་དེ་རིང་པུ་རི་མེད་ཨ། བྱས། ཨ་ནི་ཨ་ལུ་བྱས། ཅ་ན་བྱས། ཨ་ནི་དེ་ཅ་ནི་གཅིག་བྱས། ཨ་ནི་སྒོ་ང་། ཨ་ནི་ཇ་བོད་ཇ་དང་མངར་མོ་གཉིས་བྱས་ར། ཞིམ་པོ་དཔེ་འདུག་དང་། འདི་ཞིམ་པོ་འདུག་དམ་བྲན་ཞིམ་པོ་འདུག་བག་ལེབ་ད་ཚ་བ་15་ད་ག་ནས་ཞིག་རྒྱ་ཇ་ལ་ཡིན། འདི། མོན་གྷོ་བྲེག་ཕ་སི་ཊི་ལ་ཁེ་ས་རེད། མོན་གྷོ་བྲེག་ཕ་སི་ཊི་ལ་ཁ་གཏད་ཤོག་ས་རེད་ང་ཚོ། ཏག་ཏག་རེད། ཀོ་ལི་གྷལ། རེད། གཞིས་ཆགས་ཚུར་སྤོས་རྒྱག་ཞིག་ད། ད་བཀྲ་ཤིས་ད་ལེ་ལེ་བར་ར་ཀོ་ལི་གྷལ་ད། ཏག་པ་ལེ་ལེ་བར་འགྲོ་རེད་ད་ཁོ་རང་། ལགས་སོ་ད། ལགས་སོ། ཨ་ནི་རྣམ་པ་ཚོ་ད་ན་དེབ་ང་ཚོ་དེ་ཀེ་ཕི་ནང་བཙོང་ཡ་ཡོད་རེད་ད། ཨ་ནི་ཕལ་ཆེར་ཏ་རིག་8་9་དུ་བ་ལ་དེབ་དེ་སླེབས་ས་ཡོད། ཨ་ནི་རྣམ་པ་ཚོ་དགོས་ངེས་ཡོད་ན་གཟིགས་ག་ཕེབས་རོགས་གནང་། ཨ་ནི་མཉམ་དུ་གལ་སྲིད་སོ་སོ་ཀེ་ཕི་ལ་བསྡད་ནས་ཀློག་ནས་བསྡད་ཡོད་ན་ར་འདི་ལ་ཨ་ནི་དེབ་གཉིས་ཡོད་རེད་ད། ཨ་ནི་ཀློག་ནས་བསྡད་ས་ཡོད་རེད་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད་ནི་རྣམ་པ་ཚོ་ལ་ངས་གསལ་བསྒྲགས་ཅིག་གསལ་བསྒྲགས་ལབ་དགོས་རེད་ག་ལབ་དགོས་རེད་ད་ཅིག་ལབ་དགོས་བསམ་སོང་ད། ཨ་ནི་ཁ་ཤས་དང་ད་ང་ཚོ་དགོང་དག་ད་ཆུ་ཚོད་4་པ་5་པ་སོགས་ཁ་ལག་རྫོགས་ན་ར་ང་ཚོ་མགོ་ནས་བཟོས་ཀྱི་མེད་ར། འདི་བྱས་ནས་དགོང་དག་ཆུ་ཚོད་6་པ་7་པ་དེ་ན་ལ་ཨ་ནི་ཁ་ཤས་ད་ཕེ་མི་ལི་འདྲ་བོ་དང་ཨ་ནི་མི་མང་པོ་དེ་ན་སླེབས་ཀྱི་འདུག་ཨ་སྙིང་རྗེ། ཨ་འདྲའི་སྐབས་སུ་སླེབས་དུས་སྐབས་སུ་ད་ཁ་ལག་ཡོད་ལ་ཁ་ལག་མེད་འདྲ་བོ་ལ་ར་སྙིང་རྗེ་ཕ་ཇོ་དེ་ཅིག་ཁ་ལག་འོར་ད་དཀའ་ལས་རྒྱབ་འདི་ལས་ལས་ལས་བྱས་ར་ལགས་ཁ་ལག་མ་རག་འདྲ་བོ་ཆགས་ཨ་འདྲ་བྱེད་ཀྱི་འདུག་ཨ་འདྲ་བདེ་བོ་མི་འདུག་ར། ང་ཚོ་ཁ་ལག་བཟོས་ཨ་འདྲ་བྱས་ན་ཁ་ལག་ལྷག་འགྲོ་གི་འདུག་ལྷག་ནས་བཞག་ནས་ཡང་སང་ཉིན་དེར་མགོ་འདི་བྱས་ན་ད་ཁ་ལག་ཕི་རེ་ཤི་ཆགས་ཀྱི་མི་འདུག་ར། ཨ་ནི་ཡང་ཅིག་ཕ་ཇོ་དེ་ཞིམ་པོ་ཆགས་ཀྱི་ཡོད་ན་མེད་ན་ཡང་ཅིག་ན་མི་ཡོང་འགྲོ་ནི་འདུག་ཨ་ནི་བདེ་བོ་མི་འདུག་ར། འོ་འདི་ང་ཚོ་ད་ཁ་ལག་ཉི་མ་ཉི་མ་ཁ་ལག་བཟོས་ཨ་ནི་ཉི་མ་ཉི་མ་ཁ་ཐུག་དེ་བྱེད་ཀྱི་ཡོད། དེ་བྱས་ནས་གལ་སྲིད་རྣམ་པ་ཚོ་དང་ཨ་ནི་དགོང་དག་ཁ་ལག་དང་ད་ཉིན་གུང་ད་ང་ཚོ་རག་འགྲོ་གི་ཁ་ལག་དང་། དེ་བྱས་ནས་དམིགས་བསལ་གྱི་ད་དགོང་དག་ད་ཆུ་ཚོད་6་པ་རྗེས་ལ་ད་ཁ་ལག་ཟ་ག་སླེབས་མཁན་དེ་ན་ཡོད་པ་ཡིན་ན་ར་ཨ་ནི་རྣམ་པ་ཚོ་ངའི་ཕོན་ནམ་བར་དེ་བཞག་བཞག་ཡོད་ར། ཨ་ནི་ང་ལ་ཝ་ཙབ་ལ་ཚུར་འབྲེལ་བ་བྱས་ན་ཨིན་རྣམ་པ་ཚོ་ངས་དུས་ཟིན་ནས་ཝ་ཙབ་ནས་འདུག་ཕ་མི་ནུ་བཏང་དགོས་ར། ཨ་ནི་ཁ་ལག་ཚོ་ཨོ་ཌར་བྱས་ནས་བཞག་པ་ཡིན་ན་ཨ་ནི་ང་ཚོའི་ནང་ད་ཅིག་ཅིག་ཁ་ལག་འོར་ད་སྐྱུག་འགྲོ་གི་འདུག་ག་རེ་ཟེར་ན་ན། ཕ་ཇོ་དེ་མི་སླེབས་ནས་ནི་ཁ་ལག་ཡོད་ལ་ང་ཚོ་ཁ་ལག་མེད་ལ་ནི་ཕར་ལོག་བཏང་ར་ཨ་ནི་ཅིག་སེམས་པ་ལ་ཡིན་ན་བདེ་བོ་མེད་རྒྱུ་འགྲོ་གི་འདུག་ར། ཨ་ནི་ཅིག་ཁ་ལག་ནམ་རྒྱུན་ནི་ཁ་ལག་མང་པོ་འགྲོ་གི་བཟོས་ནས་བཞག་བྱས་ན་ནི་ཁ་ལག་ལྷག་འགྲོ་གི་འདུག་ར། འདི་བྱས་ནས་ཨ་ནི་གལ་སྲིད་རྣམ་པ་ཚོ་དེ་འདྲའི་འདྲ་བོ་ད་ཅིག་སོ་སོ་གུ་རུབ་འདྲ་བོ་དང་ཅིག་ཕེ་མི་ལི་འདྲ་བོ་དང་ཨ་འདྲའི་འདྲ་བོ་ད་ཅིག་ཁ་ལག་འདྲ་བོ་ཟ་ག་སླེབས་ཀྱི་པི་ལེ་ནིང་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ར། ཨ་ནི་ང་ཚོ་ལ་ད་ཏིས་ཅིག་ཆུ་ཚོད་4་པ་དེ་བ་ལ་ང་ཚོ་འབྲེལ་བ་བྱས་པ་ཡིན་ན་ར་རྣམ་པ་ཚོ་ག་རེ་དགོས་ཡོད་ན་ང་ཚོ་བཟོས་ཐུབ་ཀྱི་རེད་ད། ང་ཚོ་བཟོས། ཨ་ནི་རེ་རེ་བྱས་ནས་བཞག་ཐུབ་ཀྱི་རེད་ལབ་ཡིན་དོ། འོ་འདི་གཅིག་ལབ་སྙིང་བྲོ་སོང་ར། མ་གཏོགས་གཞན་པ་ཡང་ཁ་ཤས་འདི་སྙིང་རྗེ་འདི་ལས་ཡང་ཁ་ལག་མ་རག་བྱས་ནས་ཕར་ལོག་ཨ་འདྲ་འདྲ་བོ་བྱེད་འོ་ཁིག་དོ། ཡང་གཅིག་ལས་ངན་ད་དེ་ཚོ་ལ་དཀའ་ངལ་ཡོད་བྱས་ང་ཚོ་ཡིན་ན་ད་གཅིག་ཁ་ལག་བར་ད་སེམས་པ་སྐྱིད་པོ་མེད་རྒྱུ་འདྲ་བོ་ཅིག་འདུག་སྙིང་རྗེ། ད་འདི་པོ་འདི་ལས་རེད། ཨ་ནི་ད་ཁ་ལག་མེད་ཕར་ལོག་བཏང་བྱས་ན་ཡག་པོ་མི་འདུག་འགྲོ་བསམ་ཡས་ཅིག་སེམས་པ་ནང་འདི་འདྲ་འདྲ་བོ་ཅིག་སླེབས་འདུག་ར། དེ་བྱས་ནས་གལ་སྲིད་རྣམ་པ་ཚོས་ཨེ་འདྲ་འདྲ་བོ་ཁ་ལག་འདྲ་དགོས་ཀྱི་ཡོད་ན་ང་ཚོ་ལ་འདི་ཁ་པར་འདྲ་འདི་ག་ལ་ཨ་ནི་འདུག་སེ་འབྲེལ་བ་བྱེད་རོགས་བྱེད། ཝ་ཙབ་བརྒྱུད་ནས་དོ། ཨ་ནི་ང་ཚོ་གི་ཕར་ཝ་ཙབ་ག་ཅིག་ནང་ནས་མི་ནུ་ཆ་ཚང་ཅིག་ཝ་ཙབ་ནང་ཡོད་ར། ཨ་ནི་ཕར་འདུག་སེ་རྣམ་པ་ཚོ་ཕུལ་ཆོག་པ་ཅིག་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ཨ་འདྲ་འདྲ་བོ་རེད་ཤག་དེ་འདྲ་དོ། དེ་ན་དེ་ལ་ང་ཐབ་ཚང་ཅིག་བཟོས་བསྡད་ཡོད་དེ། ཐབ་ཚང་ཏིས་ཆེར་བཏང་སྟེ་ཐབ་ཚང་ནང་ལོགས་ལ་ཏིས་ཅིག་འདི་ཆགས་ཀྱི་འདུག་ཨ་ནི་གུ་ས་དོག་པོ་འདྲ་ཆགས་ཀྱི་འདུག་ར། ད་འདི་ལ་མར་ཕྱི་ལོགས་ལ་འདུག་སེ་ནས་སྤོས་ཡོད་དོ། ཨ། Yes. This is Sammy. Yeah. Yes. འདི། Hi बोलो. Hi. འགྲོ། ཨ་འདི་ད་ཐབ་ཚང་དང་དེ་འདྲའི་འདྲ་བོ་ཅིག་ད་འདི་བྱེད་འདོད་ཡོད་དེ་འདྲ། ད་འདི་ལ་དོ་དེ། ཧན་ཀྲུ་ས་འདྲ་བོ་བྱས་ར། ཨ་ནི་འདི་ག་ལ་ཅ་ལག་བཞག་ས་དེ་མཐའ་འདུག་མཐའ་བསྐོར་ནས་བྱས། ད་དེ་སི་ཊོར་འདྲ་བོ་མཉམ་དུ་བཟོས་ཀྱང་པ། ཨ་ནི་ད་འདི་ལ་ཐབ་ཚང་ཁོ་རང་ད་འདི་ལ་བཟོས་ཡིན་པ། ད་འདི་ཐབ་གཤོམ་ས་ཏག་ཏག་ཡོད་རེད། ད་འདི་ལ་ཐབ་བྱས། ཨ་ནི་པི་རི་པེ་རེ་ཤན་ཊེ་བལ་ད་དེ་ཚོ་ཚང་མ་འདི་ལ་བཞག་ས་བྱས་ར། ད་འདི་འདྲ་བོ་བཟོས་ཏེ་ད་འདི་དེ་རིང་ཕལ་ཆེར་ཚར་འགྲོ་གི་ཡོད། ད་དེ་རེད་དོ། ལགས་སོ། འདི་འདྲ་བོ་རེད། དེ་ད་ཅོ་ཁྲི་ལས་ད་ཤུ་ཊིང་གཅིག་ད་འདི་ལ་བྱས་སོང་སྟེ། འདི་ལ་ཤུ་ཊིང་གཅིག་བྱས། ད་དེ་ན་ཤུ་ཊིང་ཚར་བྱས་ནས་ད་དེ་ན་དེ། ད་དེ་ན་ཊི་བྷི་རེག་རེད་ཁོ་རང་ཚོ། དེ་ནེག་སི་ཡང་ཤུ་ཊིང་ནེག་སི་འགྲོ་ཡ་ར། ད་ཡང་ས་ཆ་གཞན་པ་ལ་འགྲོ་ཡ་ར། ཨ་ལེ། དེ་རིང་ངའི་སྦག་སྦག་རྒྱབ་ལོགས་ལ་བོག་སི་དེ་དགའ་ད་ཏག་ཏག་ཁོ་ར་ཌི་ལི་ཝར་རག་ཡ་བྱོས། རྒྱབ་ལོགས། སྦག་སྦག་རྒྱབ་ལོགས་དེ་དེ་རིང་བོག་སི་དེ་ཕྱུ་པ་བླུགས་ནས་ལེན་པ་དེ་གི། ཌི་ལི་ཝར་བྱེད་དགོས་མ་རེད། ནམ་ཅིག་བྱེད་དགོས་མ་རེད། ད་དེ་རིང་དེ་ད་དེ་ལ་ཁྱེར་ཡོང་རོགས་བྱེད་ལ་ས་འོན་དེ་གི་ཁྱེར་ལེན་པ། དེ། མར་རྗེས་ལ་ཡང་ང་ཚོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི།